ད་རེས་དེ་ལ་ཕེབས་པའི་མཁས་དབང་རྣམ་པ་དང་ཟུར་ཉན་པ་རྣམ་པ་གོ་སྒྲིག་ཞུ་མཁན་རྣམ་པ་ཚང་མ་ལོ་ལ་སྔར་བདེ་ལེགས་ཞུས་པ་དང་ཆབས་ཅིག་ཏུ། ད་དེ་རིང་ཞུ་ཡག་གི་བརྗོད་གཞི་འདི་ཏོག་ཙམ་བྱང་ཆུབ་རྒྱལ་མཚན་གྱི་མི་གཤིས་དང་ཆབ་སྲིད་ཀྱི་བསམ་བློ་ཟེར་ཡ་ཅིག་འདི་དང་གཅིག་ཞུ་དགོས་བསམ་སོང་། ཨ་ནི་སྤྱིར་བཏང་བྱས་ན་ལོ་རྒྱུས་ཀྱི་མི་སྣ་ཟེར་ཡ་དེ། ལོ་རྒྱུས་ཀྱི་འཕོ་འགྱུར་བཏང་མཁན་གྱི་མི་གཙོ་བོ་ཅིག་ལ་བརྩི་གི་ཡོད་རེད། བྱས་ཙང་ནུབ་ཕྱོགས་ཀྱི་ལོ་རྒྱུས་སྨྲ་བའི་ལོ་རྒྱུས་ཀྱི་ལྟ་གྲུབ་སྨྲ་བ་མང་པོས་ཀྱང་ལོ་རྒྱུས་ཀྱི་མི་སྣ་ཟེར་ཡ་ཅིག་རེད་བ། འདི་གལ་ཆེན་པོ་རེད་བརྩི་གི་ཡོད་རེད། ཧེ་གེལ་གྱིས་ཀྱང་ལོ་རྒྱུས་ཀྱི་མི་སྣ་ཟེར་ཡ་དེ་ལོ་རྒྱུས་ཀྱི་ནང་ལོགས་ལ་ཏོག་ཙམ་གལ་ཆེ་ཤོས་ཀྱི་མི་ཅིག་ཆགས་བསྡད་ཀྱི་ཡོད་རེད་ཟེར་བྱས་ཁོ་རང་གིས་འགྲེལ་བཤད་བརྒྱབ་པ་རེད། འདིའི་ནང་ལོགས་ལ་དཔེ་བཞག་བཞིན་རྒྱུ་ད་ལྟ་གྷི་རིག་སོག་རེཊ་དེ་ཚོ་དང་རོ་མན་སྐབས་ཀྱི་ཇུ་ལི་ཡ་སི་ཟར་དེ་ཚོ། ཨ་ནི་ད་ག་ནང་བཞིན་ཕྱིས་སུ་ཨ་ནི་ཁ་ཆེའི་ཆོས་ལུགས་ཀྱི་སྟོན་པ་བྱེད་དེ་ཉིད་མོ་ཧམ་མད་དང་ལ་སོགས་པ་དེ་ཚོ་ཁོ་རང་གིས་ལུང་དྲངས་བྱས་དེ་ཚོ་གི་ཤུགས་རྐྱེན་དང་ནུས་པ་གིས་འཛམ་བུ་གླིང་མི་རིགས་གཅིག་གམ་ཡང་མིན་ན་ས་ཁུལ་བྱེ་བྲག་པ་གཅིག་མ་ཡིན་པ་བྱས་ནས་མི་སྡེ་མང་པོ་དང་ཨ་ནི་རྒྱལ་ཁབ་མང་པོ་དེ་ཡང་དུས་ཚོད་རིང་པོ་རིང་ག་ལ་ཞེ་པོ་ཅིག་འགྱུར་བ་བཏང་ཐུབ་ཡག་གི་ནུས་པ་དེ་ཡོད་རེད། བྱས་ཙང་མི་གང་ཟག་གཅིག་དུས་ཚོད་དེ་ངེས་ཅན་གཅིག་གི་ནང་ལོགས་ལ་མེད་པ་ཆགས་འགྲོ་གི་ཡོད་པ་ཡིན་ན་ཡང་དེའི་བཞག་བཞག་རྒྱུ་དེ་ཨ་ནི་ལོ་ངོ་བརྒྱ་ཕྲག་དང་ཨ་ནི་རྒྱལ་ཁབ་མི་རིགས་མང་པོ་ལ་ཁྱབ་ཐུབ་ཡག་གི་ཡོད་རེད་ཟེར་བྱས། ཨ་ནི་ཇོརྗ་ཧེ་གེལ་གྱིས་ལོ་རྒྱུས་ཀྱི་མི་སྣ་ཟེར་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཅིག་ཡིན་པ་ཅིག་དང་ལོ་རྒྱུས་ཀྱི་མི་སྣའི་གི་གནས་ཚུལ་དེ་ཤེས་དགོས་ཡ་དེ་ཡང་ལོ་རྒྱུས་ཀྱི་ཁྱོན་ཡོངས་ནས་རྟོག་ཞིབ་བྱེད་ཡ་ལ་ཞེ་པོ་ཅིག་གལ་ཆེན་པོ་རེད་ཟེར་ནས་འགྲེལ་བཤད་བརྒྱབ་འདུག་ད་ག་ནང་བཞིན་ད་ལྟ་སྐོཊ་ལེན་གྱི་མཁས་པ་ཅིག་ཡོད་རེད། རོ། བྱས་ཙང་འདི་ཐོ་མཱས་ཀར་ལའེ་འདི་ཁོ་རང་གིས་བྲིས་བཞག་རྒྱུ་གི་དེབ་སྐད་གྲགས་ཆེན་པོ་ཅིག་ཡོད་རེད། ད་དེང་སང་ཉི་མ་དུ་བ་ལ་ནུབ་ཕྱོགས་ཀྱི་ལོ་རྒྱུས་སྨྲ་བ་དེ་ཚོ་གིས་ཨ་ནི་འདི་གི་དེབ་དེ་སྐད་གྲགས་ཆེན་པོ་འདུག་དཔའ་བོའི་དད་མོས་དང་དཔའ་བོའི་ལོ་རྒྱུས་ཟེར་ཡག་དེབ་ཅིག Hero Worship ཨ་ནི་ག་རེ། Heroic History ཟེར་ཡག་གི་དེབ་ཅིག་ཡོད་རེད། ད་འདི་ནང་ལོགས་ལ་ཁོ་རང་གི་ལོ་རྒྱུས་ཀྱི་ནང་ལོགས་ལ་འཛམ་བུ་གླིང་གི་ལོ་རྒྱུས་ཟེར་ཡག་འདི་རྡོག་རྡོག་རོ་ཞིག་བྱས་པ་ཡིན་ན་མི་སྐད་གྲགས་ཆེན་པོ་དེ་ཚོ་གིས་རྣམ་ཐར་ཚུར་ཕྱོགས་སྒྲིག་བྱས་བཞག་རྒྱུ་ཅིག་རེད་ཟེར་བྱས་ཁོ་རང་གི་མཐའ་སྡོམ་བཟོ་འདྲ་འདི་བརྒྱབ་བཞག་འདུག་བྱས་ཙང་འདི་ཡིན་དུས་ཙམ་པ་ང་ཚོ་ལོ་རྒྱུས་ཀྱི་གནས་ཚུལ་ཤེས་པ་དང་བྱུང་རིམ་ཤེས་པའི་མཉམ་དུ་ལ་ལོ་རྒྱུས་ཀྱི་མི་སྣ་དེ་ཚོ་གི་བསམ་བློ་དང་ཨ་ནི་དེ་ཚོས་ཀྱི་དེ་འདྲ་བྱེད་དགོས་ཡ་རྒྱུ་མཚན་དང་རྒྱབ་ལྗོངས་དེ་ཚོ་དེ་ཤེས་དགོས་ཀྱི་ཡོད་ས་རེད། བྱས་ཙང་ད་འདི་ཡིན་དུས་ཙམ་པ་འདི་གི་རྒྱུ་མཚན་བྱས་བྱས་ངས་ད་རེས་གདམ་ཡག་གི་བརྗོད་གཞི་འདི་ཡང་ཨ་ནི་འདི་བདམས་པའི་ཁུལ་རེད། བྱས་ཙང་ད་སུ་བྱང་ཆུབ་རྒྱལ་མཚན་རྣམ་པ་ཚོས་ད་མཁས་པ་སྐད་གྲགས་ཆེན་པོ་ཡིན། ཁོ་རང་ཆབ་སྲིད་ཀྱི་ལོ་རྒྱུས་ཀྱི་ནང་ལ་ཞེ་དྲག་སྐད་གྲགས་ཆེན་པོ་ཡིན་དུས་སྤྱི་ཡོངས་ཀྱི་ལོ་རྒྱུས་ཀྱི་གནས་ཚུལ་ཨ་ནི་ཕལ་ཆེར་མ་མཁྱེན་པ་ཡོད་མ་རེད། བྱས་ཙང་དེ་ཡིན་དུས་ངས་འདིའི་སྐོར་ལ་ཞིབ་ཕྲ་སྐད་ཞུ་གི་མེད་རེད་བ། འདི་ནང་ལོ་ཚིགས་འདྲ་བོ་ཏོག་ཙམ་གལ་ཆེ་ཆེ་རེད། ཁ་ཤས་ཤིག་ཚུར་རུ་རུ་རུ་བཟོས་བཞག་རྒྱུ་ཅིག་ཆགས་བསྡད་ཡོད་རེད། ཁོ་རང་1312ལ་འཁྲུངས། 1310ལ་རབ་བྱུང་། 1313ལ་ལོ་9ལ་སླེབས་པའི་སྐབས་ལ་ས་སྐྱ་ལ་ཨ་ནི་དྲུང་འཁོར་ཞུ་བ་ཅིག་མཉམ་དུ་དཔེ་ཆ་སྦྱང་ཡ་དང་ཡང་1321ལ་ཕག་གྲུའི་ཁྲི་སྐོར་གྱི་ལས་འགན་ཁུར། 1353ལོ་ལ་དངོས་སུ་ས་སྐྱ་དང་ངོ་ལོག་རྒྱག་ཡ་དེ་བྱས། 1358ལོ་ལ་ས་སྐྱ་དང་དངོས་སུ་དམག་འཐབ་ནས་ཁྲི་སྐོར་13གྱི་དམག་ཡིན་ཟེར་ཡ་གི་ས་སྐྱའི་དམག་དཔུང་འདི་ཕམ་ཉེས་སུ་བཏང་། 1358ལོ་ལ་ས་སྐྱའི་གོང་མ་ཁྲི་ནས་ཕབ་བྱས། བོད་ཀྱི་སྲིད་དབང་དེ་བཟུང་རེད་བ། བྱས་ཙང་ཨ་ནི་འདི་ནས་1363འམ་ཡང་མིན་ན་73ལ་ཁོ་རང་སྐུ་གཤེགས་པ་དེ་བྱས་རེད་བ། ད་འདི་ལོ་རྒྱུས་བྱས། ད་ཏོག་ཙམ་བྱང་ཆུབ་རྒྱལ་མཚན་རྡོག་རྡོག་རུ་ཞུ་ཡ་འདི་ག་རེ་ཟེར་ན། ཏོག་ཙམ་བྱང་ཆུབ་རྒྱལ་མཚན་གྱི་ལོ་རྒྱུས་ཀྱི་ནང་ལོགས་ལ་ང་ཚོས་ངེས་པར་དུ་གལ་ཆེན་པོ་རུ་ཅིག་ཧ་གོ་ཡ་འདི། ཏོག་ཙམ་བྱང་ཆུབ་རྒྱལ་མཚན་གྱིས་ང་རང་ཚོ་བོད་པའི་གི་མི་རིགས་འདི་ལ་སོ་སོ་སོའི་གི་སྤོབས་པ་ཅིག་དང་སོ་སོ་སོའི་གི་མི་རིགས་ཀྱི་ལ་ངོས་འཛིན་ཐུབ་ཡ་ཅིག་གི་དེའི་གི་ཏོག་ཙམ་དུ་གི་ཁྱད་དུ་འཕགས་པ་རུ་ཅིག་ཆགས་བསྡད་ཀྱི་འདུག་རྒྱུ་མཚན་ག་རེ་ཟེར་ན་སྐབས་དེའི་མཚམས་དེར་སླེབས་ཡོང་དུས་ང་ཚོ་བོད་པའི་གི་རིག་གནས་ཡིན་ནའི་འདྲ། ཆོས་ལུགས་ཡིན་ནའི་འདྲ། དེ་མིན་གྱི་བསམ་ཚུལ་བསམ་བློ་བཏང་སྟངས་དང་ཆ་ཚང་ནང་ལོགས་ལ་ཨ་ནི་སོ་སོའི་མི་རིགས་དེ་ཤུགས་ཀྱིས་གཉའ་མར་བཅག་བསྡད་རྒྱུ་བཟོ་འདྲ་ཅིག་རེད་བ། མི་རིགས་གཞན་པ་དེ་ཡང་ཁྱད་དུ་འཕགས་པ་རུ་བཤད་ཡོང་དུས། དཔེར་ན་བོད་ཀྱི་ལོ་རྒྱུས་ཅིག་བཤད་པ་ཡིན་ནའི་ཆོས་འབྱུང་དེ་ཚོའི་ནང་རྣམ་པ་ཚོས་གཟིགས་པ་ཡིན་ན་འདིའི་སྐབས་ལ་ཐོན་བཞིན་རྒྱུ་ཆོས་འབྱུང་མེ་ཏོག་སྙིང་པོ་སྦྲང་རྩིའི་བཅུད་ལ་སོགས་པ་དེ་ཚོའི་ནང་ལོགས་ལ་གཟིགས་པ་ཡིན་ནའི་བོད་པ་རང་གི་ལོ་རྒྱུས་དེ་ཨ་ནི་ཆ་ཤས་བཟོ་འདྲ་ཅིག་ཟུར་ལ་ཡིན་པ་ཅིག་མ་གཏོགས་སྤྱི་ཡོངས་ཀྱི་བོད་པ་རང་གི་ལོ་རྒྱུས་ཅིག་མ་བཤད་པ་བྱས་བྱས། གཙོ་བོ་དེ་ནང་ཆོས་དེ་དར་ཡོང་པའི་ལོ་རྒྱུས་དེ་བཤད་པའི་མཉམ་དུ་ལ་ཨ་ནི་རྒྱ་གར་གྱི་ལོ་རྒྱུས་བཤད་ཡ་དང་རྒྱ་ནག་གི་ལོ་རྒྱུས་བཤད་ཡ་དང་ཨ་ནི་ང་རང་ཚོ་བོད་པའི་ལོ་རྒྱུས་དེ་ཡང་འདི་གི་ཆ་ཤས་ཟུར་ཙམ་ཅིག་ཡིན་པ་འདྲ་བོ་ཅིག་མ་གཏོགས། ཨ་ནི་ཁོ་རང་ང་རང་ཚོ་རང་གི་བོད་པའི་ལོ་རྒྱུས་ཅིག་གཞན་དང་མ་འདྲེས་པའི་ཐོག་ནས་ང་རང་ཚོ་སོ་སོའི་མི་རིགས་ལ་ཡོད་པ་ཅིག་ཡོང་གི་མི་འདུག་བ། བྱས་ཙང་འདི་འདྲའི་ལ་སོགས་པ་དང་ད་ལྟ་ང་རང་ཚོ་རིག་གནས་དེ་ཚོ་ཡི་ཆ་བཞག་པ་ཡིན་ནའི་རིག་གནས་ཆུང་ཆུང་ཅིག་ཡིན་པ་ཡིན་ནའི་ཡིན་གཅིག་མིན་གཅིག་མི་རིགས་གཞན་པ་ཅིག་དང་རྒྱལ་ཁབ་གཞན་པ་ཅིག་ལ་ཁུངས་གཏུགས་པའི་ཐོག་ནས་ཨ་ནི་སོ་སོའི་རིག་གནས་དེ་གི་ཆེ་བ་བརྗོད་པ་དང་རིག་གནས་དེ་གི་སྤུས་ཀ་དང་ཨ་ནི་རྣམ་གཞག་བཤད་པ་མ་གཏོགས་སོ་སོ་རང་གི་མི་རིགས་ངས་བཟོས་བཞག་རྒྱུ་གི་རིག་གནས་ཅིག་ཡིན་པ་ཅིག་ཁྱོན་ནས་འདོན་མི་འདུག་ཐ་ན་གནས་ཚུལ་ཆུང་ཆུང་ཅིག་ལ་ཡང་ཨ་ནི་ཐག་མ་ཆོད་པ་བྱས་བྱས་བྱུང་པའི་སྐབས་ལ་ལམ་སང་ཁོ་རང་རྒྱ་གར་ལ་ཕྱིན་ནས་རྒྱ་གར་གྱི་མཁས་པ་དེ་ཚོ་ལ་གཏུགས་ནས་ཨ་ནི་སྐད་ཆ་དྲི་ཡག་ཅིག་དཔེར་ན་མར་པ་ལོ་ཙཱ་བ་རྒྱ་གར་ལ་ཐེངས་མ་གསུམ་ཙམ་ཕེབས་ཡག་དང་བལ་ཡུལ་ལ་ཐེངས་མ་བཞི་ཕེབས་ཡག་དེ་ལོ་རྒྱུས་ནང་ལ་གཟིགས་པ་ཡིན་ན་ད་ག་རང་རེད་འདུག་བ། ཁོ་གནས་ཚུལ་གསལ་པོ་འདྲ་བོ་མ་ཆགས་དགོས་དུས་སོ་སོའི་ངོས་ནས་ད་དེའི་སྐོར་དངོས་གནས་བྱས་ན་མཚན་ཉིད་རྣམ་གཞག་ཡིན་དུས་ཙམ་པ་མང་ཆེ་དེ་སོ་སོས་ཀྱི་རིག་པས་དཔྱད་ནས་དཔྱད་ཡ་ཡོད་དེ་རྒྱུ་བཟོ་འདྲ་ཆགས་བསྡད་ཀྱི་ཡོད་རེད། དེ་ལས་འདི་མ་བྱས་པ་བྱས་བྱས་ཡིན་གཅིག་མིན་གཅིག་གནས་ཚུལ་དེ་ཁ་མ་གསལ་བ་དང་ལམ་སང་ཁོ་རང་རྒྱ་གར་ལ་ཕྱིན་ནས་ ཨ་ནི་ཡང་མིན་ན་མི་རིགས་གཞན་པར་ཕྱིན་ནས་ཁ་ཤས་ཀ་ཤི་མིར་དུ་བ་ལ་འགྲོ་ནས་གང་ལྟར་མི་རིགས་གཞན་པའི་མི་གཅིག་ལ་ཕར་གཏུགས་ནས་ཨ་ནི་གཞི་ནས་ཨ་ནི་སོ་སོ་གི་བཤད་རྒྱུ་དེ་འགྲིག་འདུག་འགྲིག་མི་འདུག་ཡང་མིན་ན་ཨ་ནི་གནས་ཚུལ་དེ་ལ་འགྲེལ་བཤད་འདྲ་བོ་རྒྱག་དགོས་ཡིན་ན་འགྲེལ་བཤད་དེ་ཁ་གསལ་པོ་ཆགས་ཐུབ་མི་འདུག་དེ་འདྲའི་གི་གནས་བབ་ཅིག་ཆབ་སྲིད་ཀྱི་ཐོག་ནས་བཤད་པ་ཡིན་ན་བོད་པའི་སྐབས་དེ་དུས་ཙམ་པ་ཡ་ས་སྐྱས་བོད་ནང་དབང་བསྒྱུར་བྱས་པའི་དུས་སྐབས་དེ་ཆགས་བསྡད་ཀྱི་ཡོད་རེད། དེ་ལས་སོ་སོའི་རྐང་པའི་སྒང་ལ་སོ་སོས་ལངས་ནས་ཆབ་སྲིད་དབང་བསྒྱུར་བྱས་པ་ཅིག་མ་ཡིན་པ་བྱས་ནས་མི་རིགས་གཞན་པ་ཅིག་ལ་ཕར་བསྙེས་ནས་ཨ་ནི་ཆབ་སྲིད་དབང་བསྒྱུར་བྱས་བསྡད་པ་དེ་འདྲའི་ཅིག་གི་དུས་སྐབས་དེ་ལ་ཆགས་བསྡད་ཀྱི་ཡོད་རེད། རྡོག་རྡོག་བཤད་པ་ཡིན་ན་བོད་པའི་མི་རིགས་དེ་སོ་སོས་སོ་སོ་མར་གཉའ་འདྲ་བོ་བཅག་པས་མ་ཚད་ཨ་ནི་སོ་སོས་ཀྱི་དཔལ་ཡོན་ཅིག་ཡོད་རེད་བ། དེ་ཡོངས་སུ་རྫོགས་པ་ད་གང་ལྟར་མི་རིགས་གཞན་པ་གི་དཔལ་ཡོན་དང་འདྲེས་པའི་ཐོག་ནས་ཨ་ནི་བྱུང་བ་ཅིག་མ་གཏོགས་ཨ་ནི་སོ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 འི་མི་རིགས་ཀྱི་ཁྱད་ཆོས་འདྲ་བོ་དང་ད་རྡོག་རྡོག་དེང་སང་སྐད་མ་སོང་ནས་མི་རིགས་ཀྱི་ལ་རྒྱ་ཟེར་ཡས་ཁྱོན་ནས་མེད་བསྡད་རྒྱུ་སོགས་རེད། དེ་འདྲའི་གི་གནས་བབ་ཅིག་གི་ནང་ལོགས་ལ་ཏེ་སོ་བྱང་ཆུབ་རྒྱལ་མཚན་གྱིས་བྱུང་བའི་དུས་ཚོད་དེ་ཆགས་བསྡད་ཡོད། དེ་ཡིན་དུས་ཙམ་པ་ཡ་ཏེ་སོ་བྱང་ཆུབ་རྒྱལ་མཚན་གྱིས་རྡོག་རྡོག་རོ་བཤད་པ་ཡིན་ན་ཨ་ནི་འདི་འདྲའི་གི་བསམ་བློ་ཡོད་བཞིན་རྒྱུ་འདི་ལ་ཨ་ནི་ཏེ་སོ་བྱང་ཆུབ་རྒྱལ་མཚན་གྱིས་མཐའ་གཅིག་ཏུ་ངོ་རྒོལ་འདྲ་བོ་བྱས་པའི་བཟོ་འདྲ་ཅིག་རྣམ་པ་ཐོན་ཡོང་གི་འདུག་བ། བྱས་ཙང་ད་འདི་ཏེ་གནད་འགག་རེད་ཤག་ད་འདི་ཡིན་ཡག་གི་རྒྱུ་མཚན་འདི་ང་ཚོས་ཏེ་སོ་བྱང་ཆུབ་རྒྱལ་མཚན་ཁོ་རང་གི་མི་གཤིས་འདི་ལ་ཏོག་ཙམ་བལྟས་པ་ཡིན་ན་ཏན་ཏན་འབྲེལ་བ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་ས་རེད་བསམ་གྱི་འདུག་རེད་བ། ག་རེ་ཟེར་ན་མི་དེ་གི་བསམ་བློ་བཏང་སྟངས་དེ་མི་དེ་གི་གཤིས་ཀ་དང་ཞེ་དྲག་གི་འབྲེལ་བསྡད་ཀྱི་ཡོད་རེད་བ། བྱས་ཙང་གཤིས་ཀ་དེ་དང་ཨ་ནི་བསམ་བློ་བཏང་སྟངས་དེ་གཉིས་ཕར་ཚུར་གཅིག་པའི་གཅིག་འདྲེན་འདྲ་བོ་བྱས་ནས་ཁོ་ཕར་ཚུར་ཚུར་རོགས་འདྲ་བོ་ཅིག་ཏན་ཏན་ཡོང་བསྡད་ཀྱི་འདུག་བ། བྱས་ཙང་ཏེ་སོ་བྱང་ཆུབ་རྒྱལ་མཚན་གྱི་གཤིས་ཀ་དང་མི་གཤིས་སྐོར་ལ་ང་ཚོས་ལོ་རྒྱུས་ནང་ཏོག་ཙམ་ཅིག་ཤེས་ཐུབ་ཡག་གི་ཆ་རྐྱེན་འདྲ་བོ་ཅིག་ཚང་བསྡད་ཀྱི་ཡོད་རེད། ག་རེ་ཟེར་ན་ཏེ་སོ་བྱང་ཆུབ་རྒྱལ་མཚན་ཁོ་རང་རང་གིས་བརྩམས་བཞག་རྒྱུ་གི་ཨ་ནི་ལོ་རྒྱུས་ཅིག་ད་ལྟ་སི་ཏུའི་གི་བཀའ་ཆེམས་དེ་ཐོག་དབང་དོན་ལྡན་དེ་བཀའ་ཆེམས་ཅིག་ཡོད་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ཏེ་སོ་བྱང་ཆུབ་རྒྱལ་མཚན་ཁོ་རང་རང་གིས་ཨ་ནི་བླངས་པ་རེད་ཟེར་ཡག་གི་ཨ་ནི་མགུར་དེ་འདྲའི་གསུང་མགུར་རིང་མོ་ཅིག་དང་ཐུང་བ་ཅིག་བཅས་གཉིས་རག་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ཏེ་སོ་བྱང་ཆུབ་རྒྱལ་མཚན་ཁོ་རང་ཀོ་ཊི་ལ་བཙོན་ཁང་ནང་ལ་བཅུག་པའི་སྐབས་ལ་ཨ་ནི་སྣེ་གདོང་ཕོ་བྲང་བློས་མ་བཏང་བྱས་བྱས་ཁོང་ཚོ་ཉར་བསྡད་མཁན་ད་ལྟ་ཧོར་གཞོན་ནུ་འོད་ལ་སོགས་པ་དེ་ཚོ་ལ་ཨ་ནི་བསྐུར་བཞག་རྒྱུ་ཡི་གེ་དེ་ཚོ་ཡོད་བསྡད་ཀྱི་ཡོད་རེད། བྱས་ཙང་འདི་གའི་ཚང་མ་ཏེ་སོ་བྱང་ཆུབ་རྒྱལ་མཚན་ཁོ་རང་རང་གིས་བྲིས་བཞག་རྒྱུ་ཡིན་དུས་ཙམ་པ་འདི་གི་ཡི་གེ་གི་ཚིག་སྦྱོར་དེ་ཚོ་དང་ནང་དོན་དང་དེ་ཚོའི་གི་ཐོག་ནས་ཨ་ནི་ཏེ་སོ་བྱང་ཆུབ་རྒྱལ་མཚན་གྱི་མིའི་བསམ་བློ་བཏང་སྟངས་བཟོ་འདྲ་དང་དེ་ཚོའི་ཐོག་ནས་ང་ཚོས་ཏོག་ཙམ་ཅིག་འཚོལ་ཞིབ་བྱེད་ཐུབ་ཡ་རེད། སྤྱིར་བཏང་བྱས་ན་ཡར་ལོ་གོང་འདྲ་བོ་བྱས་པ་ཡིན་ན་ཞེ་དྲག་གི་རིང་པོ་འདྲ་བོ་རྙིང་པ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། དེ་ལས་ཡིན་ནའི་དེའི་ཐོག་ནས་རྩོམ་ཤོག་དེ་ཚོ་བྲིས་ཤོག་ཅིག་ཡོད་དེ་ཚོ་ནས་ང་ཚོས་མཐོང་ཡ་ཡོད་དེ་འགྱོ་ཅིག་ཆགས་བསྡད་ཀྱི་ཡོད་ཙང་དེ་ཆགས་བསྡད་ཡོད། བྱས་ཙང་དང་པོ་དེ་ནང་ལོགས་ཏེ་སོ་བྱང་ཆུབ་རྒྱལ་མཚན་དེ་ག་རེ་ཟེར་ན། བརྙས་བཅོས་བྱས་པ་ཡིན་ན་ཁྱོན་ནས་ངོ་མ་ཁུག་མཁན་ཅིག་མི་ཞིག་ཏན་ཏན་ཆགས་བསྡད་ཀྱི་འདུག་གང་ལྟར་ཁོ་རང་དང་པོ་ནས་གང་ལྟར་དཀའ་ངལ་འདྲ་བོ་མང་པོ་ཅིག་འཕྲད་འཕྲད་པ་བྱས་བྱས། ཐོག་མ་དེ་ལ་ཕག་གྲུའི་ཁྲི་སྐོར་གྱི་ཁྲི་དཔོན་ལ་བསྐོས་པའི་སྐབས་ལ་ཁོ་རང་གི་ཨ་ཁུ་དེ་ཁྲི་དཔོན་རྒྱལ་མཚན་སྐྱབས་དེ་གིས་ཁྲི་དཔོན་གྱི་ལས་ཀ་དེ་རྩིས་སྤྲད་རོགས་བྱས་མི་འདུག་དེའི་རྗེས་ལ་ཕག་གྲུའི་ཁྲི་སྐོར་གྱི་ཁྲི་དཔོན་བྱེད་པའི་སྐབས་ལ་གཡའ་བཟང་གི་བརྙས་བཅོས་དེ་བཤད་བསྡད་ཀྱི་ཡོད་རེད། ཨ་ནི་གཡའ་བཟང་ལ་ཁ་གཏད་བཅག་པའི་སྐབས་ལ་གཡའ་བཟང་གི་རྒྱབ་ལ་ཨ་ནི་ཚལ་པ་དང་ཐང་པོ་ཆེ་ལ་སོགས་པ་དེ་ཚོ་གིས་རྒྱབ་གཉེར་བྱས་བསྡད་ཀྱི་ཡོད་རེད། དེའི་གནས་ཚུལ་དེ་ས་སྐྱ་ལ་ཞུ་གཏུག་བྱས་པའི་སྐབས་ལ་ས་སྐྱས་ཞུ་གཏུག་དེ་དྲང་པོ་དྲང་བཞག་བྱེད་ཀྱི་ཡོད་མ་རེད། དེའི་རྗེས་ལ་ཡང་བསྐྱར་ས་སྐྱས་ཀྱིས་ཏེ་སོ་བྱང་ཆུབ་རྒྱལ་མཚན་ཁྲི་དཔོན་གྱི་ལས་ཀ་ནས་མར་ཕབ་ནས་ཁྲི་དཔོན་གསར་པ་བསྐོ་བཞག་བྱེད་ཡག་གི་དེ་འདྲ་བྱས་བསྡད་ཀྱི་ཡོད། ད་ག་ནང་བཞིན་མཐའ་མ་དེ་ལ་ཏེ་སོ་བྱང་ཆུབ་རྒྱལ་མཚན་བཙོན་ཁང་ནང་བཅུག་ནས། གལ་སྲིད་སྣེ་གདོང་རྫོང་དེ་ཕལ་ཆེར་བློས་བཏང་ཚར་བ་ཡིན་ན་ཏེ་སོ་བྱང་ཆུབ་རྒྱལ་མཚན་བསད་ཡ་རང་རྩིས་བརྒྱབ་བཞག་འདུག་ད་དེ་འདྲའི་གི་ཏེ་སོ་བྱང་ཆུབ་རྒྱལ་མཚན་ཁོ་རང་གང་ལྟར་ཁྲི་དཔོན་གྱི་ལས་ཀ་བྱེད་ཡ་དེ་འགོ་བཙུགས་པ་དེ་ནས་བྱས་ནས་ཨ་ནི་ས་སྐྱ་ལ་ངོ་མ་ལོག་བར་དུ་ལ་གང་ལྟར་དཀའ་ངལ་བཟོ་འདྲ་ཅིག་ཁོ་རང་གི་བསམ་བློའི་ནང་ལོགས་ལ་ཁོ་རང་ལ་དྲང་པོ་བྱས་མ་སོང་བསམ་ཡ་ཅིག་རེད་བ། ཁོ་རང་གི་བསམ་བློའི་ནང་ལོགས་ལ་ཁོ་རང་ལ་བརྙས་བཅོས་བཤད་སོང་བསམ་ཡ་གི་དེ་འདྲའི་གི་བསམ་ཚུལ་དེ་ཡོད་བསྡད་ཀྱི་འདུག་བ། བྱས་ཙང་དེ་ཡོད་པའི་སྟེང་ལ་ཁོ་རང་གིས་དེ་འདྲའི་གི་བརྙས་བཅོས་བཤད་སོང་བསམ་པ་དེ་ཁོ་རང་ད་ཅིག་འདི་ལ་ཁྱོན་ནས་མགོ་ར་བ་ཞིག་མ་སྒུར་མཁན་བཟོ་འདྲ་ཅིག་འདི་ལ་ཕར་མཐའ་གཅིག་ཏུ་ངོ་རྒོལ་བྱེད་བསྡད་མཁན་དེ་ཁོ་རང་གི་གཤིས་ཀ་འདྲ་བོ་དེ་རེད་འདུག་བ། དེའི་གཤིས་ཀ་དེ་ཁོ་རང་གི་ད་ལྟ་སི་ཏུའི་ཁ་ཆེམས་དེ་ཐོག་དབང་དོན་ལྡན་དེའི་ནང་ལོགས་ལ་ཁོ་རང་སྔས་མ་ནས་སློབ་སྦྱོང་བྱས་པའི་སྐབས་ནས་དེ་འདྲའི་འདྲ་བོ་ཅིག་ཡོད་པའི་བཟོ་འདྲ་ཅིག་མངོན་བསྡད་ཀྱི་འདུག་སྐབས་དེ་དུས་ཙམ་པ་ཡང་ཕག་གྲུ་གི་ཁོ་རང་ཚོ་སློབ་གཉེར་བྱེད་བསྡད་མཁན་སྤུ་གུ་དེ་ཚོ་འདྲ་བོ་འདྲ་བོ་ཡོད་པའི་དཀྱིལ་མ་ལ་ཨ་ནི་ཁོ་རང་ལ་ཏོག་ཙམ་ཅིག་དྲང་པོ་མ་བྱས་པ་བྱས་པ་ཡིན་ན་གང་ལྟར་འཛིང་དགོས་ཡིན་ནའི་འཛིང་བཞག་ཅིང་གང་ལྟར་རྒྱག་རེས་རྒྱག་དགོས་ཡིན་ནའི་རྒྱབ་བསྡད་མཁན་ཅིག་ད་དེ་འདྲས་ཅིག་ཁོ་ཡོད་བསྡད་ཀྱི་འདུག་བྱས་ཙང་ད་དེ་འདྲས་ཀྱི་ཐོག་ནས་ཏན་ཏན་ཡོང་བསྡད་ཀྱི་ཡོད་ས་རེད་བསམ་གྱི་འདུག་རེད་བ། གཅིག་དེ་དེ་གལ་ཆེན་པོ་རེད་བ། གཉིས་པ་དེ་ཁོ་རང་ག་རེ་ཟེར་ན་ལས་དོན་ག་འདྲས་ཅིག་བྱས་པ་ཡིན་ནའི་ཁོ་རང་རང་གི་འགན་འདྲ་བོ་ཁུར་ནས་བྱེད་དགོས་མཁན་ཅིག་རེད་འདུག་འདི་ནང་ལོགས་ལ་དཔེར་ན་སྣེ་གདོང་རྫོང་གི་ཨ་ནི་ཐ་ན་ཡུར་བུ་བྲུས་པའི་སྐབས་ལ་ཁོ་རང་རང་དངོས་སུ་ཕར་འགྲོ་ནས་འདི་ཡུར་བུ་བྲུས་ཐོག་ག་འདྲས་སེ་བྲུ་དགོས་ཡོད་མེད་དང་ཡུར་བུ་གི་ཞེང་ཁ་དང་དེ་འདྲས་ཡན་ཆད་ནས་ཁོ་རང་གིས་ཕར་ལབ་ནས་དེ་འདྲས་བྱེད་དགོས་རེད་ཟེར་ནས་ལབ་བསྡད་ཀྱི་འདུག་བྱས་ཙང་ཁོ་རང་བཙོན་ཁང་ལ་ཚུད་པའི་སྐབས་ལ་ཨ་ནི་ཡི་གེ་བཏང་ཡོང་པའི་སྐབས་ལ་ཡི་གེ་ནང་ལོགས་ལ་ལས་དོན་ག་འདྲས་ག་འདྲས་བྱེད་དགོས་ཡོད་མེད་ལས་ཀ་ཆུང་ང་ཆུང་ང་དེ་འདྲས་ནས་བྱས་ནས་འགོ་བཙུགས་བྱས་ཆ་ཚང་འདྲ་བོ་བྱས་ཏེ་ད་རྡོག་རྡོག་བཤད་ན་ལས་དོན་རེ་འདྲས་ཅིག་སྤེལ་ཏེ་ཁོ་རང་རང་གི་འགན་འཁྱེར་ནས་ཁོ་རང་གིས་བྱེད་ཐུབ་པ་ཅིག་མི་ལ་སྐུལ་ཐུབ་པ་ཐུབ། དེ་འདྲ་གི་ཏན་ཏན་ཁྱད་ཆོས་ཡོད་དེ་ངེས་ཅིག་ཆགས་ཏེ་ད་ག་ནང་བཞིན་ཏེ་སོ་བྱང་ཆུབ་རྒྱལ་མཚན་དེ་ཁ་རི་ཁ་ཐུག་འདྲ་བོ་ཅིག་འདུག་གཅིག་གི་མཛེས་པོ་འདྲ་བོ་དང་སྙན་པོ་འདྲ་བོ་དང་དེ་འདྲའི་འདྲ་བོ་བཤད་དགོས་མེད་པ་བྱས་ནས་ག་རེ་ཡིན་ནའི་གནས་ཚུལ་ག་རེ་ཡིན་ནའི་ཕར་ཁ་རི་ཁ་ཐུག་བྱས་ནས་སྦ་གསང་མེད་པ་བྱས་ནས་ ཕར་བཤད་དེ་ཁོ་རང་གིས་ད་ལྟ་ཕྱིས་སུ་སྐུ་ཞབས་འཇམ་དབྱངས་ཤཱཀྱ་རྒྱལ་མཚན་དེ་ལ་ཨ་ནི་ཁོ་རང་གི་རྗེས་འཇུག་དེ་ཁོ་རང་ཆགས་བསྡད་ཀྱི་ཡོད་རེད་བ། དེ་ཆགས་བསྡད་པའི་སྐབས་ལ་ཨ་ནི་གཞན་པ་དེ་ཚོས་རླངས་ཀྱི་རིགས་རྒྱུད་ཡིན་དེ་རྒྱུ་དེ་ཚོ་མང་པོ་ཅིག་གིས་གུ་ཤྲི་རིགས་མ་བསྐོས་པ་བྱས་ན་ཁོ་རང་ཚོ་བསྐོ་དགོས་ཡོད་བསམ་སྟེ་བྱས་པའི་སྐབས་ལ་དེ་དུས་ཙམ་པ་གཏེར་སྟོན་བྱང་ཆུབ་རྒྱལ་མཚན་གྱིས་གསུངས་བཞག་རྒྱུ་དེ་བཀའ་ཆེམས་དེ་ཡིན་ན་མཐའ་མ་དེ། འདིའི་ནང་ལོགས་ལ་ཨ་ནི་གུ་ཤྲི་འཇམ་དབྱངས་ཤཱཀྱ་རྒྱལ་མཚན་དེ་མཇུག་མ་གཏེར་སྟོན་དུ་ཁོ་རང་གི་རྗེས་འཇུག་ཡིན་པ་ཅིག་དང་། ཨ་ནི་གཞན་པ་དེ་ཚོ་ཁྱོད་རང་ཚོ་དེ་འདྲ་རྩད་མ་རྒྱབ་ཟེར་བྱས་ཕར་ཁ་ཐུག་དེ་ཚོ་ག་རེ་ཡིན་ནའི་གནས་ཚུལ་ག་རེ་ཡིན་ནའི་ཁྱོན་ནས་བཟོད་གསོལ་འདྲ་བོ་བྱས་ནས་སྙན་པོ་འདྲ་བོ་མ་ཡིན་པ་བྱས་ནས་ཕར་ཁ་རི་ཁ་ཐུག་ཐོག་ནས་ཕར་དེ་འདྲས་བཤད་ཐུབ་ཡིན་དེ་འདྲས་ཅིག་ཡོད་བསྡད་ཀྱི་འདུག་བྱས་ཙང་དེ་འདྲས་ཀྱི་མི་གཤིས་དེ་ཡོད་དེ་འགྱོ་མི་དེ་ལ་ཨ་ནི་རང་བཞིན་གྱི་གདེང་ཚོད་སོར་སོ་སོ་དབྱིན་ཇིའི་ནང་ལོགས་ལ་self confidence ཟེར་ཡ་ཅིག་ཡོད་རེད་བ། ད་འདི་ཡོང་བསྡད་ཀྱི་ཡོད་འདུག་བ། བྱས་ཙང་ད་འདི་ཡིན་དུས་ཙམ་པ་དེ་འདྲ་དེ་དུས་ཁོ་རང་གི་རྗེས་ལ་དངོས་སུ་ད་ས་སྐྱའི་སྲིད་དབང་དེ་ལེན་བྱས་ནས་ཕག་གྲུའི་སྲིད་དབང་དེ་འགོ་བཙུགས་པའི་སྐབས་ལ་ཁོ་རང་གི་ལས་དོན་བྱས་པའི་སྐབས་ལ་ད་ག་རང་བྱས་བཞག་འདུག་བ། ག་རེ་ཟེར་ན། དང་པོ་ཁོ་ར་ལ་བཟོས་པའི་སྐབས་ལ་ཨ་ནི་ས་སྐྱའི་སྲིད་དབང་དེ་འཕྲོག་པའི་རྗེས་ལ་ཁོ་རང་གིས་དང་པོ་གཏན་འབེབས་བྱས་བཞག་རྒྱུ་དེའི་ནང་ལོགས་ལ་སྔོན་མ་སོག་པོའི་སྐབས་ཀྱི་ཁྲིམས་དེ་གའི་ཚང་མ་ལོ་མེད་པ་བཟོས་བཞག་འདུག་བ། བྱས་ཙང་སོག་པོའི་སྐབས་ཀྱི་ཁྲིམས་བཟོས་བཞག་རྒྱུ་བོད་ནང་ལོགས་ལ་ཁྲལ་བསྡུ་ཡག་གི་ཁྲིམས་དེ་ཚོ་ཁྲི་སྐོར་དང་ཨ་ནི་ཆོལ་ཁ་དང་དེ་འདྲས་ཀྱི་ཁྲིམས་ཀྱི་ཐོག་ནས་ད་ལྟ་ཁྲལ་ཅིག་བསྡུས་བསྡད་ཀྱི་ཡོད་རེད་བ། དུད་ཚང་བརྩི་ཡག་གི་ལམ་སྲོལ་འདི་ཁོ་ར་དང་པོ་ཁོ་རང་འདི་མེད་པ་བཟོས་བྱས་དེ་སི་ཏུ་གི་རྣམ་ཐར་ནང་ལོགས་ལ་དེ་ཧོར་གྱི་ཁྲལ་བསྡུ་ཡག་གི་ལམ་སྲོལ་དེ་ལ་ཞེ་པོ་ཅིག་སྐྱོན་བརྗོད་བྱས་ནས་མི་མང་དེ་ཚོ་དཀྱུས་མ་དེ་ཚོ་ག་ཚོད་སྡུག་པོ་མྱང་གི་ཡོད་པ་དང་ཁྲལ་ཆེན་པོ་ག་ཚོད་འབབ་ཀྱི་ཡོད་པ་དང་དེ་བྱས་ཏེ་ཧང་སོང་ཆེན་པོ་ཡིན་པ་དང་དེ་འདྲས་ཀྱི་ཁོ་མང་པོ་ཅིག་གསུངས་བྱས་ད་དེ་ཁྱོན་ནས་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད་ཟེར་ནས་བྱས་ནས་ཧོར་གྱི་ཁྲིམས་དེ་མེད་པ་བཟོས་བཞག་འདུག་ད་ག་ནང་བཞིན་ཨ་ནི་ཧོར་དང་བོད་གཉིས་བར་གྱི་འབྲེལ་ལམ་ཅིག་ཡོད་རེད་བ། འདི་རྦད་དེ་ཏའི་སི་ཏུ་གི་འབྲེལ་ལམ་འདི་བཅད་བཞག་འདུག་བ། ཏའི་སི་ཏུ་ཆབ་སྲིད་ཀྱི་ཁྲི་ལ་འཁོད་མ་ཐག་པ་དེ་ལ་ད་རྒྱ་ནག་མཉམ་པོ་ལ་འབྲེལ་བ་ཅིག་བྱས། སྐབས་དེ་དུས་ཙམ་པ་ད་ག་རེ། མོང་གོལ་གྱི་རྒྱལ་རབས་དེ་ད་རྒྱ་ནག་དབང་སྒྱུར་བྱས་བཞིན་འགྱོ་གི་རྒྱལ་རབས་དེ་སོག་པོའི་རྒྱལ་རབས་དེ་མཐའ་མ་དེ་ཆགས་འགྲོ་གི་ཡོད་རེད། ཐོ་ཀེན་ཐོ་མ་ཅིག་ཁོ་དང་ཐུག་འཕྲད་འདྲ་བོ་བྱས་བྱས་ཐེངས་མི་གཅིག་བཏང་བཞག་སི་ཏུ་ཁོ་རང་མར་ཕྱིན་མི་འདུག་བ། མི་གཅིག་བཏང་བྱས་ཨ་ནི་འབྲེལ་བ་འདྲ་བོ་བྱས་དེའི་རྗེས་ལ་ཨ་ནི་རྩ་བ་ཉིད་ནས་འབྲེལ་བ་བཅད་བཞག་འདུག་བྱས་ཙང་དེ་ཡིན་དུས་ཙམ་པ་ཡ་སོག་པོ་ལ་བསྙད་ནས་ཡང་མིན་ན་རྒྱལ་ཁབ་གཞན་པ་ཡང་མི་རིགས་གཞན་པའི་གི་སྟོབས་ཤུགས་ལ་བསྙད་ནས་སོ་སོའི་ཆབ་སྲིད་སྐྱོང་ཡག་གི་ལམ་སྲོལ་ཅིག་དེའི་མཚམས་དེ་ལ་སླེབས་བསྡད་ཀྱི་ཡོད་རེད། འདི་ཞེ་དྲག་གི་སྟབས་བདེ་བ་རུ་ཅིག་ཆགས་བསྡད་ཀྱི་ཡོད་རེད། དངོས་གནས་བྱས་པ་ཡིན་ན་འདི་ཁྱོན་ནས་མ་བྱས་པ་བྱས་བྱས་གཡུག་བཞག་འདུག་བ། འདི་ཏའི་སི་ཏུ་གི་དམིགས་བསལ་གྱི་ཁྱད་ཆོས་འདྲ་བོ་རེད། ད་ལྟ་བརྩིས་པ་ཡིན་ན་དངོས་གནས་བྱས་པ་ཡིན་ན་མི་རིགས་རིང་ལུགས་ཀྱི་བསམ་བློ་བཟོ་འདྲ་ཅིག་ག་ཅིག་ཡོད་དེ་འགྱོ་ཅིག་གི་བྱེད་སྟངས་བཟོ་འདྲ་ཅིག་ཆགས་བསྡད་ཀྱི་འདུག་བ། འདི་གི་ཤུགས་རྐྱེན་འདྲ་བོ་ཆེ་བྱས་གང་ལྟར་ཨ་ནི་1621་ལོ་ལ་ཨ་ནི་ལྷ་བཙུན་ངག་དབང་པོ་དེ་ཚོས་ཀྱིས་ཨ་ནི་སོག་པོའི་དམག་ཁྲིད་བྱས་གཙང་པ་སྡེ་སྲིད་དེ་ཚོས་ཕུན་ཚོགས་རྣམ་རྒྱལ་ལ་དགེ་ལུགས་པ་ལ་རྒྱབ་སྐྱོར་བྱེད་ཡག་ཆེད་དུ་ལྷ་ས་ལ་དམག་ཁྲིད་བཞག་རྒྱུ་འདི་བར་དོ་ལ་ཨ་ནི་གང་ལྟར་ལོ་འདིའི་རིང་ག་གི་དུས་ཚོད་རིང་པོ་འདིའི་ནང་ལོགས་ལ་ཨ་ནི་གང་ལྟར་བོད་ཀྱི་ཆབ་སྲིད་ཀྱི་མི་སྣ་དང་ཕྱི་ལོགས་ཀྱི་ཆབ་སྲིད་ཀྱི་མི་སྣ་གཉིས་བར་ལ་ཨ་ནི་གཅིག་ལ་གཅིག་བརྟེན་གྱི་རྣམ་གཞག་བཟོ་འདྲ་དེ་མེད་པ་ཆགས་ཕྱིན་བྱས་རེད་བ། དེའི་རྗེས་ལ་ཡོང་བསྡད་རྒྱུ་གི་ཕག་གྲུ་གི་གོང་མ་དེ་ཚོ་ཡང་རྒྱ་ནག་གི་ཐབས་ཤེས་འདྲ་བོ་ཐེངས་མ་ཁ་ཤས་བྱས་བྱས། དཔེར་ན་གུ་ཤྲི་འཇམ་དབྱངས་ཤཱཀྱ་རྒྱལ་མཚན་དེ་ཚོ་ལ་གུ་ཤྲི་གི་གོ་གནས་སྤྲད་ཡ་དང་། དེ་ནས་གྲགས་པ་འབྱུང་གནས་དང་གྲགས་པ་རྒྱལ་མཚན་དེ་ཚོ་ལ་རྒྱ་ནག་གི་ཝང་གི་གོ་གནས་སྤྲད་ཡ་དེ་འདྲའི་མིང་རྒྱལ་རབས་སྐབས་ལ་ཐེངས་མ་འདྲ་བོ་ཁ་ཤས་བྱས་བཞག་དེ་ལས་ཨ་ནི་སུ་གང་ཅིག་རྒྱ་ནག་ལ་ཕྱིན་ནས་མིང་གི་གོང་མ་དེ་ཚོ་ཐུག་འཕྲད་བྱེད་ག་ཕྱིན་པ་དང་དེ་འདྲ་རྩ་བ་ཉིད་ནས་བྱས་མི་འདུག་རྗེས་མ་དུ་བ་ལ་རིན་སྤུངས་པ་ལ་སོགས་པ་དང་སྡེ་པ་གཙང་པ་ལ་སོགས་པ་དེ་ཚོ་ཡོང་པའི་སྐབས་ལ་ཁོ་རང་ཚོ་གི་སྟོབས་ཤུགས་དང་ཁོ་རང་ཚོ་གི་ནུས་པ་རང་ག་རང་ལ་བརྟེན་པ་མ་གཏོགས་ཨ་ནི་ཕྱི་ལོགས་ནས་རོགས་པ་འདྲ་བོ་བཙལ་ཡ་འདྲ་བོ་ཕྱི་ལོགས་ནས་ཅིག་བཙལ་ཡ་དེ་ཡ་དེ་བྱུང་མི་འདུག་བྱས་ཙང་ད་འདི་གི་ཏན་ཏན་ཏའི་སི་ཏུ་གི་སྒང་དེ་ནས་མར་གཏན་འབེབས་བྱས་བཞག་རྒྱུ་དེ་ལ་ཨ་ནི་ཏན་ཏན་ཤུགས་རྐྱེན་ཆེན་པོ་འདྲ་བོ་ཐེབས་བསྡད་རྒྱུ་ཅིག་ཆགས་བསྡད་ཀྱི་འདུག་བསམ་གྱི་འདུག་རེད་བ། ད་དེ་ནས་གཉིས་པ་དེ་ལ། ཨ་ནི་ཏའི་སི་ཏུ་གི་རེ་བ་འདྲ་བོ་འབྱོར་བ་ད་དེ་དམིགས་ས་འདྲ་བོ་དེ་བོད་བཙན་པོའི་སྐབས་ཀྱི་རྣམ་གཞག་འགྲོ་སྟངས་འདྲ་བོ་དེ་ལ་ཡག་ཞེ་པོ་ཅིག་དམིགས་བཞག་འདུག་བ། གཅིག་རྒྱལ་ཁབ་གཞན་པའི་གི་ལས་དོན་བྱེད་སྟངས་འདྲ་བོ་དེ་ཚོ་ལ་དཔེ་ལྟ་ཡ་བཟོ་འདྲ་དེ་འདྲ་དང་རྒྱལ་ཁབ་གཞན་པ་གི་མི་གཞན་པ་མི་རིགས་གཞན་པའི་གི་ག་རེ་བྱེད་དོ་དེ་འདྲ་ལ་དཔེ་ལྟ་ཡ་བཟོ་འདྲ་དེ་མ་ཡིན་པ་བྱས་བྱས་ཨ་ནི་སོ་སོའི་མི་རིགས་ཀྱི་ག་རེ་བྱེད་དོ་དེ་ལ་གཞི་བཞག་ནས་འགྲོ་ཡག་གི་བསམ་བློ་དེ་ཞེ་པོ་ཅིག་ཡོད་བསྡད་ཀྱི་འདུག་བྱས་ཙང་དེ་ཡིན་དུས་ཁོ་རང་གིས་བཟོས་བཞག་རྒྱུ་གི་ཁྲིམས་དེ་ད་ལྟ་གཡུ་འབྲུག་སྒྲོག་པའི་ཞལ་ལྕེ་15་ཟེར་ནས་ཏའི་སི་ཏུ་གིས་གཏན་ལ་ཕབ་བཞག་རྒྱུ་དེའི་གི་ཁྲིམས་དེ་སྔོན་མ་བཙན་པོའི་སྐབས་ལ་བཟོས་བཞག་རྒྱུ་གི་ཁྲིམས་ད་ར་གཞི་བཞག་བསྡད་འདུག་དེ་གཞི་བཞག་པ་མ་གཏོགས་ཨ་ནི་མི་རིགས་གཞན་པས་གི་དེ་ལ་ཁྲིམས་ག་འདྲས་འདྲ་བཟོས་འདུག་རྒྱལ་ཁབ་གཞན་པ་གི་དེ་ལ་ཁྲིམས་ག་འདྲས་བཟོས་འདུག་དེ་ཁྱོན་ནས་ལྟ་མི་འདུག་ལྟ་ཡག་གི་བསམ་བློ་ཁོ་ར་སྐྱེས་མི་འདུག་ཁོ་རང་གི་ཐད་ཀར་ཁོ་ར་ཡ་ཨ་ནི་དེ་ལ་ལྟ་བྱས་དེ་བྱེད་དུས་ཁོ་རང་གི་ཤེས་བྱེད་ཟེར་ན་བཙན་པོའི་སྐབས་ལ་བཟོས་བཞག་རྒྱུ་ང་ཚོ་ག་རེ། བསད་པ་ལ་སྟོང་གི་ཞལ་ལྕེ་ཟེར་ནས་མི་བསད་པའི་སྐབས་ཤི་བ་དང་དེ་འདྲས་བྱུང་བའི་སྐབས་ལ་སྲོག་ལན་སོགས་ཀྱི་འཇལ་ཡ་བཟོ་འདྲ་དང་དེ་འདྲས་ཁྱོན་རྩ་བ་ཉིད་ནས་མ་ཡིན་པའི་ཐོག་ནས་ཨ་ནི་སྟོང་གི་གུན་གསབ་བྱས་བསྡད་ཡ་དེ་ང་རང་ཚོ་བོད་པའི་གི་འདི་རེད་དོ། ལུགས་སྲོལ་ཅིག་ཆགས་བསྡད་ཡོད་རེད་བ། བོད་པའི་གི་ནང་ལོགས་ལ་ཡོད་བསྡད་རྒྱུ་གི་སྒྲོམ་གཞི་ཅིག་ཆགས། བྱས་ཙང་འདི་འདྲས་སོགས་ལ་སོགས་པ་དེ་ཚོ་གང་ལྟར་སོ་སོའི་མི་རིགས་ཀྱི་ཁྱད་ཆོས་དང་མི་རིགས་ཀྱི་ངོ་བོ་དེ་ཡོད་བསྡད་རྒྱུ་འདི་ལ་ཕར་ཕྱི་བཤིག་བརྒྱབ་ནས་འགྲོ་ཡ་མ་གཏོགས་མི་རིགས་གཞན་པའི་རྩ་ནས་དཔེ་བླངས་ཐུབ་ཡ་དང་མི་རིགས་གཞན་པས་གི་ག་རེ་བཤད་པ་དེ་ལ་རྗེས་སུ་འཇུག་བྱ་རྒྱུ་དེ་ཆགས་མི་འདུག་དཔེར་ན་འདིའི་སྐབས་ལ་བོད་པའི་ནང་ལོགས་ལ་སོག་པོའི་གི་ཆས་གོས་གོན་བསྡད་ཡ་དེ་ཚོས་ མ་ཆོག་པ་བཟོས་ནས་དེ་ག་རེ་ཟེར་ན་རྗེས་མ་ཨ་ནི་མཛད་སྒོ་དེ་ཚོ་ཚོགས་པའི་སྐབས་ལ་སྔོན་མ་བཙན་པོའི་སྐབས་ཀྱི་ཆས་གོས་དེ་ག་རེ་གོན་གྱི་ཡོད་པ་དེ་རིན་ཆེན་རྒྱན་ཆ་བ་ཟེར་ལུགས་སྲོལ་དེ་སླེབས་བསྡད་འདུག་བ། དེ་སླེབས་ཡག་དེ་ཡང་གཙོ་བོ་དེ་ག་རེ་ཆགས་ཟེར་ན་བཙན་པོའི་སྐབས་ཀྱི་བྱེད་སྟངས་དེ་ལ་ཕར་མིག་དཔེ་འདྲ་བོ་བལྟས་ནས་རེད་བ། ཨིན་ཇི་ནང་ཨིན་སི་པི་རེ་ཤན་ཟེར་ཡ་ཅིག་ཡོད་རེད་བ། ཨིན་སི་པི་རེ་ཤན་ཟེར་ཡ་དེ་བཙན་པོ་གི་དུས་སྐབས་ཅིག་ཡོད་རེད་བ། འདི་ལ་ཕར་ཨིན་སི་པ་ཡར་འདྲ་བོ་བྱས་མ་གཏོགས་ཨ་ནི་རྒྱ་གར་གྱི་ནང་ལོགས་ལ་བྱུང་བཞག་རྒྱུ་དེ་ལ་ཨིན་སི་པ་ཡར་བྱས་པ་དང་རྒྱ་ནག་ལ་ཅིག་བྱས་བཞག་རྒྱུ་དེ་ལ་ཨིན་སི་པ་ཡར་བྱས་པ་ཅིག་རྩ་བ་ཉིད་ནས་ཆགས་ཀྱི་མི་འདུག་བྱས་ཙང་ད་འདི་ཡིན་དུས་ཙམ་པ་ཡ། འདི་ཡིན་དུས་ཙམ་པ་ཡ་འདི་ཏན་ཏན་ཁྱད་དུ་འཕགས་པ་རོ་ཅིག་ཆགས་བསྡད་འདུག་བྱས་ཙང་འདི་ཡིན་དུས་འདི་འདྲས་ཀྱི་སྒྲོམ་གཞི་ནང་ནས་ང་ཚོས་ཀྱི་ད་ལྟ་གསལ་པོ་བྱས་ནས་མཐོང་ཐུབ་ཡ་དེ་བྱས་དེ་སི་ཏུ་བྱང་ཆུབ་རྒྱལ་མཚན་ལ་ང་ཚོ་བོད་པའི་གི་སྤྱི་བཏང་མི་རིགས་རིག་པའི་མི་རིགས་རིང་ལུགས་ཀྱི་བསམ་བློ་འདྲ་བོ་འདི་མ་ཅིག་འགྲེལ་བཤད་འདྲ་བོ་བརྒྱབ་ཡིན་དུས་ཏོག་ཙམ་ཁག་པོ་འདྲ་བོ་ཆགས་བསྡད་འདུག་ག་རེ་ཟེར་ན། བོད་པའི་ནང་ལོགས་ལ་དད་མོས་ཀྱི་ཆ་རྐྱེན་འདི་གི་འོག་ལ་ཨ་ནི་མི་རིགས་རིང་ལུགས་འདི་འདུ་ཤེས་འདི་ཁོ་ཞེ་པོ་ཅིག་ཉམས་འགྲོ་གི་འདུག་དད་མོས་ཀྱི་ཆ་རྐྱེན་འདི་ནང་ལོགས་ལ་མི་རིགས་ཀྱི་དབྱེ་བ་ཡོད་མ་རེད། ཨ་ནི་ས་མཚམས་ཀྱི་དབྱེ་བ་ཡོད་མ་རེད། གང་ལྟར་ཁྱོད་ཀྱི་དད་པ་བྱེད་ས་དེ་གཅིག་པ་ཡིན་པ་ཡིན་ན་ཨ་ནི་ཁྱོད་ང་གཉིས་གཅིག་པ་འདྲ་བོ་ཆགས་འགྲོ་གི་ཡོད་རེད་བ། ད་འདི་གི་འདུ་ཤེས་འདི་ཤུགས་ཆེན་པོ་ཞེ་པོ་ཡོད་དུས་ང་ཚོ་བོད་པས་ཀྱི་རྒྱ་མི་དགྲ་ལ་མཐོང་གི་ཡོད་མ་རེད། སོག་པོ་དགྲ་ལ་མཐོང་གི་ཡོད་མ་རེད། ད་གང་ལྟར་སངས་རྒྱས་བཅོམ་ལྡན་འདས་ལ་དད་པ་བྱེད། ཨ་ནི་ཆོས་བརྒྱུད་གཅིག་པ་ཡིན་ན་ཨ་ནི་ཆགས་ཚར་བ་གཅིག་པ་རེད་བ། ཨ་ནི་རྗེས་མ་རྗེས་མ་དུ་བ་ལ་1950ནང་དུ་བ་ལ་ང་ཚོ་རྒྱ་མི་དང་བོད་པ་གཉིས་བར་ལ་ཆིངས་ཡིག་དོན་ཚན་17དེ་མ་བཞག་གོང་དུ་བ་ལ་བོད་པས་རེ་བ་བྱེད་བཞིན་རྒྱུ་དེ་ནང་ལོགས་ལ་གལ་སྲིད་ཨམ་བན་འདྲ་བོ་ཅིག་ལྷ་ས་ལ་བཞག་ཡ་བྱས་རྒྱ་ནག་དམར་ཤོག་ཚོགས་པ་ལ་ཨ་ནི་འདི་ཡང་ཡིན་གཅིག་མིན་གཅིག་ནང་པའི་ཆོས་རྗེས་འཇུག་ཅིག་ཡིན་རོགས་ཡིན་དགོས་ཀྱི་འདུག་ཟེར་ལབ་བཞག་འདུག་བ། བྱས་ཙང་འོ་དེ་འདྲ་བཟོ་རེད། ད་གང་ལྟར་ཆོས་ལུགས་ཀྱི་དད་མོས་དེ་གི་ཐོག་ནས་ཨ་ནི་ང་ཚོ་མི་རིགས་ཀྱི་ཅིག་འབྲེལ་མ་འདྲ་གི་དབྱེ་མཚམས་སྦྱོར་བ་ད་འདི་ང་ཚོ་བོད་པའི་གི་ནང་ལོགས་ལ་བརླག་ཕྱིན་འདུག་བ། ཡིན་ནའི་ད་ད་ལྟ་ཏའི་སི་ཏུ་གི་ཆེད་ཡིན་པའི་སྐབས་ལ་འདི་ཁྱོན་ནས་མེད་པ་བྱས་བྱས་ང་རང་ཚོའི་གི་མི་རིགས་ཀྱི་ངོ་བོ་འདྲ་བོ་སྦྱོར་བ་མི་རིགས་ཀྱི་ཁྱད་ཆོས་འདྲ་བོ་འདི་ཁོ་རང་སྒང་ལ་ཕར་ཞེ་པོ་ཅིག་རྒྱབ་ཡ་འདི་ལས་ཀ་འདི་བྱས་བཞག་འདུག་བ། ད་འདི་དངོས་གནས་བྱས་པ་ཡིན་ན་གནད་འགག་ཆེན་པོ་ཅིག་རེད་ཤག་བསམ་གྱི་འདུག་རེད་བ། སྐབས་དེ་དུས་ཀྱི་སྒྲོམ་གཞི་གི་ནང་ལོགས་རྒྱབ་ལྗོངས་གཡས་གཡོན་ལོ་རྒྱུས་དང་གནས་བབ་དང་དེ་ཚོའི་ཐོག་ནས་སྐྱེས་པ་ཡིན་ན་དེ་འདྲས་ཅིག་མ་སླེབས་ཡ་བཟོ་འདྲ་ཅིག་ཆགས་བསྡད་ཀྱི་འདུག་ང་ཚོས་ཀྱི་ཚང་མ་ཕར་མི་རིགས་གཞན་པ་གི་དེ་ལ་ཁྱད་དུ་འཕགས་པ་ཅིག་དང་མི་རིགས་གཞན་པ་ལ་རྗེས་སུ་འབྲང་ཡག་གི་གནས་བབ་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ལས་ཡིན་ནའི་ཏའི་སི་ཏུ་བྱང་ཆུབ་རྒྱལ་མཚན་གྱིས་འདི་ལ་ཚང་མ་ལ་ཕར་ཁ་རུ་ཕྱོགས་ཁ་རྒྱབ་བསྡད་པའི་བཟོ་འདྲ་བྱས་ནས་ཁོ་རང་གི་ཚུལ་དེ་འདྲས་ཅིག་བཅོས་བཞག་འདུག་བ། དེ་འདི་གཅིག་རེད་ཤག་བསམ་གྱི་འདུག་རོ། ད་དེ་ནས་ཏའི་སི་ཏུ་བྱང་ཆུབ་རྒྱལ་མཚན་གྱི་གནས་བབ་གཅིག་ལ། ད་ལྟ་ཆབ་སྲིད་ལུགས་སྲོལ་སྐྱོང་ཡག་གི་རྒྱུན་འཛིན་བྱེད་ཡག་གི་ལུགས་སྲོལ་དེ་ང་ཚོ་བོད་པ་ལ་སྐབས་དེའི་ཚེ་དེ་ན་དཀའ་ངལ་འཕྲད་ཡག་དེ་འགོ་བཙུགས་བསྡད་འདུག་དངོས་གནས་བྱས་པ་ཡིན་ན་ག་རེ་ཟེར་ན་སྔོན་མ་ཡིན་པ་ཡིན་ན་ཁོ་སྟབས་བདེ་པོ་རུ་ཆགས་བསྡད་ཀྱི་ཡོད་རེད། ཕ་ཤུལ་བུ་འཛིན་བྱས་བྱས་ཆབ་སྲིད་བརྒྱུད་སྤྲོད་བྱས་བྱས་དུས་ཙམ་པ་ཡ་ཁོ་ལས་སླ་པོ་རུ་ཆགས་བསྡད་ཀྱི་ཡོད་རེད། དེ་ལས་ད་ད་ལྟའི་དུས་ཚོད་དེ་ལ་ཨ་ནི་བླ་མ་དང་དཔོན་པོ་གཉིས་སྦྲགས་མ་འདྲ་བོ་ཡང་མིན་ན་བླ་མ་དང་དཔོན་པོ་གཅིག་ལྕོགས་བཟོ་འདྲ་ཅིག་དེ་འདྲའི་གི་ཐོག་ནས་ཆབ་སྲིད་སྐྱོང་ཡ་དེ་བོད་ནང་ལོགས་ལ་འགོ་བཙུགས་ཚར་དུས་ཙམ་པ་ཨ་ནི་ཆབ་སྲིད་དེ་ཕྱི་མ་དེ་ལ་བརྒྱུད་སྤྲོད་དེ་ག་འདྲ་བྱེད་ཀྱི་ཡིན་པ་ཟེར་ཡ་དེ་ཁོ་རྙོག་དྲ་ཚ་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། བྱས་ཙང་ཏའི་སི་ཏུ་བྱང་ཆུབ་རྒྱལ་མཚན་གྱིས་ཁོ་རང་གི་ཐབས་ལམ་ཅིག་བཏོན་འདུག་བ། དེའི་ཐབས་ལམ་དེ་ནང་ལོགས་ལ་བླ་མ་དང་དཔོན་པོ་གཉིས་དེ་ཡིན་ཡང་ཁོ་ཁྱིམ་རྒྱུད་གཅིག་ནས་ཡིན་པ་གང་ཞིག་ལ་ཁོ་གཉིས་གཉིས་ཀྱི་ལས་འགན་དེ་ཁོ་རང་ཁོ་རང་ཁག་ཁག་འདྲ་བོ་ཅིག་ཕར་དབྱེ་བ་འདྲ་བོ་ཕྱེ་ཡ་ཅིག་དེ་འདྲས་ཅིག་བྱས་འདུག་དཔེར་ན་སྐབས་དེ་དུས་ཕག་གྲུ་གི་སྡེ་སྲིད་དང་གོང་མ་སུ་ཡིན་པ་ཡིན་ནའི་ཡིན་ཡང་གྲྭ་པ་རེད། ཡིན་ནའི་བླ་མ་གི་ལས་འགན་དེ་འཁུར་དགོས་ཀྱི་མི་འདུག་བླ་མ་ཡིན་པའི་གི་འགན་དེ་བླ་མ་ཡིན་པའི་འགན་དེ་གི་དཀའ་ངལ་ཆེན་པོ་ག་རེ་རེད་ཟེར་ན་བླ་མས་འཁུར་དགོས་ཡ་གི་ལས་འགན་མང་པོ་ཅིག་དང་སྲིད་ཕྱོགས་ཀྱི་ལས་འགན་མང་པོ་ཅིག་འགལ་བ་ཆགས་ཡོང་གི་ཡོད་རེད། དེ་འགལ་བ་ཆགས་ཡོང་པའི་སྐབས་ལ་ཨ་ནི་མང་ཆེ་ང་ཚོའི་ལོ་རྒྱུས་ཀྱི་ནང་ལོགས་ལ་བླ་མས་ཀྱི་ལས་འགན་དེ་འཁུར་ཡ་ཅིག་གི་འདོད་པ་མ་གཏོགས་ཨ་ནི་སྲིད་ཕྱོགས་ཀྱི་འགོ་ཁྲིད་འཁུར་ཡ་དེ་འདོད་པ་དེ་བྱེད་ཀྱི་མི་འདུག་བླ་མས་ཀྱི་ལས་འགན་དེ་འགན་བརྒལ་བ་ཡིན་ན་སྡོམ་པ་ཤོར་འགྲོ་གི་རེད་བསམ་པ་འདྲ་བོ་དང་ཨ་ནི་སྡིག་པ་བསགས་ཀྱི་རེད་བསམ་ཡ་བཟོ་འདྲ་དེ་འདྲས་དང་ད་དེ་འདྲས་ཀྱི་བསམ་བློ་གི་ཤུགས་ཆེན་པོ་འདྲ་བོ་ཅིག་རྐྱེན་བྱས་བྱས་འགན་ཏའི་སི་ཏུ་གི་ཨ་ནི་དེའི་དབྱེ་བ་འདྲ་བོ་ཕྱེ་བྱས་ཡིན་ཡང་ཁོ་མི་རྒྱུད་གཅིག་པ་བྱས་ནས་ཨ་ནི་ཡིན་པ་ཅིག་ལ་ཨ་ནི་བླ་མ་གི་ལས་འགན་འཁུར་མཁན་དེ་ཁོ་ལོགས་ཀ་བཟོས་བྱས་ཕག་གྲུ་གི་དེ་དུས་ཙམ་པ་ཡ་གདན་ས་པ་ཟེར་ནས་ཁོ་ལོགས་ཀ་ཅིག་ཕར་བསྐོ་ཡ་བྱས་དང་ཨ་ནི་སྲིད་ཕྱོགས་དེ་ལ་ཕག་གྲུ་གི་གོང་མ་བྱེད་དེ་ཉན་སྡེ་སྲིད་བྱེད་དེ་ཉན་དེ་ཨ་ནི་སྲིད་ཕྱོགས་ཀྱི་ཁོ་རེ་གྲྭ་པ་ཡིན་པ་ཡིན་ནའི་དམག་རྒྱབ་ག་ཕྱིན་ནས་མི་བསད་པ་ཡིན་ནའི་སྡོམ་པ་ཤོར་གི་ཡོད་མ་རེད། སྡོམ་པ་ཤོར་གི་འདུག་བསམ་པའི་དངངས་སྐྲག་སྐྱེ་དགོས་ཀྱི་ཡོད་མ་རེད། སྡིག་པ་བསགས་ཀྱི་འདུག་བསམ་པ་བཅས་ཡོང་བླ་མའི་ལས་འགན་འཁུར་གི་འདུག་བསམ་པའི་དེ་འདྲའི་ཅིག་མེད་དུ་གྱུར། ད་དེ་འདྲའི་སྒྲོམ་གཞི་ཅིག་ཁོ་རང་གིས་ཅིག་བཟོ་ཡ་དེ་བཟོས་འདུག་ད་དེ་བཟོས་བཞག་རྒྱུ་དེ་ཨ་ནི་དེའི་གོང་ལ་ས་སྐྱའི་སྐབས་ལ་ད་ལྟ་བླ་མ་དང་དཔོན་པོ་གཉིས་གཅིག་ལྕོགས་བྱས་མི་གཅིག་བྱས་དེ་རྒྱུ་གི་སྒྲོམ་གཞི་དེ་ཨ་ནི་ལག་ལེན་དུ་འཁེལ་བའི་སྐབས་ལ་དཀའ་ངལ་ཁག་པོ་ཅིག་དང་ཡོང་ཁག་པོ་ཅིག་ཆགས་ཀྱི་ཡོད་ཙང་ཨ་ནི་འདི་དང་འདི་ཡིན་ཡང་ཡིན་ནའི་སྤྱི་ཚོགས་ནང་ལོགས་ལ་དེ་འདྲས་ཀྱི་བླ་དཔོན་གྱི་དུས་སྐབས་འདི་སླེབས་ཚར་ཡིན་དུས་ཙམ་པ་རྦད་ཁོ་ར་མེད་དེ་རྒྱུ་ཅིག་བཟོ་ཡ་དེ་ད་ཁག་པོ་ཞིག་ལ་ཆགས་བསྡད་ཀྱི་ཡོད་རེད་བ། འདི་གི་རྩ་བ་འདི་འདྲ་བཞག་པ་གང་ཞིག་ལ་འདི་ལ་ཏོག་ཙམ་བསྒྱུར་བཅོས་འདྲ་བོ་བྱས་བྱས་ངོ་བོ་དེ་ཕར་ཏོག་ཙམ་ཕར་བསྒྱུར་ཏེ་འདི་འདྲ་འདྲ་བོ་ཅིག་བཟོ་ཡ་དེ་བྱུང་བཞག་འདུག་བ། བྱས་ཙང་འདི་ཡིན་དུས་ཙམ་པ་ཡ་འདི་ཚོ་ཏའི་སི་ཏུ་གི་དངོས་གནས་བཤད་པ་ཡིན་ན་སྐབས་དེ་དུས་ཙམ་པ་ཡ་བོད་པའི་གི་ཆབ་སྲིད་ཀྱི་ལམ་སྲོལ་དང་དེ་ཚོའི་ནང་ལོགས་ལ་ཨ་ནི་ ང་ཚོ་གི་གསར་གཏོད་བཟོ་འདྲ་ཞིག་ལབ་དགོས་ཡིན་ནའི་འདྲ། ཅིག་རྣམ་པ་ངོ་བོ་འགྱུར་བ་ཟེར་ནའི་འདྲ། དེ་འདྲའི་འདྲ་བོ་ཅིག་ཏན་ཏན་བཟོས་བཞག་བསམ་གྱི་འདུག་རེད་བ། ད་དེ་ཚོ་ང་ཚོ་ཏོག་ཙམ་བྱང་ཆུབ་རྒྱལ་མཚན་གྱི་ལོ་རྒྱུས་དང་དེ་ཚོའི་ནང་ལོགས་ལ་དེ་ཚོ་ཏོག་ཙམ་ཅིག་གནད་འགག་ཆེ་རུ་ཅིག་མེད་འགྲོ་བསམ་འདུག་རེད་བ། དེ་འདྲའི་འདྲ་བོ་ཅིག་ཡོང་ས་རེད་བསམ་གྱི་འདུག་ཨོ་ཡ། ད་ཕལ་ཆེར་ད་ག་རང་བཞག་ཞིག་ཡིན།